ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་ཚོ་ལ་གསུང་ཆོས་ཉི་མ་གཉིས་པར་སྤྱི་ཟླ་བཞི་པ་གི་ཚེས་པ་20་གི་ཉི་མ། གོང་ས་མཆོག་གིས་སེམས་བསྐྱེད་ཀྱི་ཆོས་འབྲེལ་གནང་བ་དང་འབྲེལ། སོག་རིགས་ཚོ་དང་བོད་པ་གི་བར་ཆོས་དང་རིག་གཞུང་གི་འབྲེལ་བ་ཧ་ཅང་གཏིང་ཟབ་ཡོད་པ་དང་། ལྷག་པར་དུ་སོག་པོ་གི་རྒན་དངོས་གྲུབ་ཚོགས་གཉིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆེན་པོ་ཡིན་པས། ཁོང་གིས་སོག་རིགས་ཚོ་ལ་གསུང་ཆོས་གནང་ནི་རྒན་ལ་བཀའ་དྲིན་རྗེས་དྲན་གྱི་ཐུགས་ཚོར་ཡོང་གི་ཡོད་པ་བཅས་ཀྱི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཀྱི་འདུག། ང་ཚོ་བོད་དང་སོག་པོ་ད་ལོ་སྟོང་ཕྲག་གི་ནང་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་བོད་ནས་སོག་པོའི་མཁས་པ་མང་པོ་བྱུང་བ་རེད། བྱས་ཙང་ང་རང་ཚོས་ད་བོད་དང་སོག་པོ་ཆོས་དང་རིག་གཞུང་གི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་འདུག་བ། ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་རྒན་དངོས་གྲུབ་ཚོགས་གཉིས་སོག་པོ་རེད། ང་དེ་གཞུང་ཆེན་ཁྲིད་མཁན་གཙོ་བོ་དེ་དངོས་གྲུབ་ཚོགས་གཉིས་ཡིན། ཁོང་སོག་པོ་རེད། དཔེ་བཀའ་དྲིན་ཆེན་པོ་ཡིན་ད། མི་རྒྱུ་མཚན་རྣམ་པ་གཉིས་བཀའ་དྲིན་ཆེན་པོ་རེད་དེ། གཞུང་ཆེན་དེ་ཡིན་དུ་མ་འདུག་ཨ་ནི་རྟགས་གསལ་ཏང་གི་ཏང་གི་ལ་མ་ཁྲིད་ཡ་དེ་ཡིན་དེ། རྒན་དངོས་གྲུབ་ཚོགས་གཉིས་ཀྱིས་གཙོ་བོ་གནང་བ་རེད། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཡིན། བྱས་ཙང་ཀ་ད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན། བཀའ་དྲིན་རྗེས་དྲན་གྱི་ཚུལ་རུ་སྟེ། བཀའ་དྲིན་རྗེས་དྲན་གྱི་ཐོག་ནས་དྲིན་ལན་གསབ་ཡ་རུ་སྟེ་ང་རའི་ངོས་ནས་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཏེ་ང་རང་ཚོ་མི་མང་སྤྱི་དང་ལྷག་པར་ཨེ་ནི་སོག་རིགས་ཚོ་ལ་ཡ་ཅིག་ངས་བོད་སྐད་ཕན་ཐོགས་རུ་ཅིག་གི་སྐུལ་མ་རུ་ཏོག་ཙམ་ད་བྱེད་ཐུབ་ཡ་ཅིག་གི་གོ་སྐབས་འདུག་ལ། ད་དེ་གི་རྒན་དངོས་གྲུབ་ཚོགས་གཉིས་ཚོས་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འདུག་སེ་ཞུ་གི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ལ་གཞིས་ལུས་བོད་མི་ཙམ་མ་ཟད་རྒྱ་ནག་གི་ནང་དུའང་དོ་སྣང་གནང་མཁན་མང་པོ་ཟིག་ཡོང་གི་ཡོད་པ་དང་། ལྷག་པར་དུ་ཚན་རིག་པ་ཚོ་གི་སེམས་ཁམས་རིག་པ་གི་རྣམ་གཞག་དང་འབྲེལ་བ་གི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་དོ་སྣང་ཧ་ཅང་རྒྱ་ཆེ་གནང་གི་ཡོད་པ་གི་སྐོར་བཀའ་སློབ་ཕེབས་གནང་གི་འདུག། ད་བོད་ཙམ་དུ་མ་ཟད་པའི་རྒྱ་ནག་ནང་ལ་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོས་ཅིག་བོད་ལ་ཡ་ཡོད་བསྡད་པའི་ད་དེ་འདྲའི་གི་ད་ཆོས་བརྒྱུད་གོམས་གཤིས་བཟང་པོ་དེ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་བོད་ལ་ད་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ལ་ཡ་ང་ཚོ་བོད་ཀྱི་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་བསྡད་པ་དེ་གིས་ཕལ་ཆེར་འཛམ་བུ་གླིང་སྤྱི་ཡོངས་ཁོ་རང་ཅིག་གི་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་དེ་ང་རས་འདུག་མཐོང་དུས་ཙ་ནས་ཕལ་ཆེར་མཐོང་ཡོང་གི་འདུག། ཨོ། དེ་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག། ཨེ་ནི། གཉིས་ནས་བོད་ཀྱི་སངས་རྒྱས་པའི་ཆོས་ཟེར་དེ་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཡོང་གི་ཡོད་རེད། ད་དེའི་ཆ་ནས་འདུག་བཤད་ཡོང་དུས་ཙ་ནས་ཅིག་ཚན་རིག་པ་ཚོས་དོ་སྣང་གསར་པ་བྱེད་ཡ་ཅིག་ཆགས་བསྡད་ཀྱི་འདུག་ག། གསུང་ཆོས་འདི་ལ་སོག་པོའི་རྒྱལ་ཁབ་ནས་ཆེད་དུ་བྱ་བའི་གདུལ་བྱ་སེར་སྐྱ་ཕོ་མོ་300་ལྷག་ཆེད་དུ་བཅར་ཡོད་པས། གསུང་ཆོས་ཚར་མ་ཐག་ཏུ་ཁོང་རྣམ་པ་ལ་བཅར་འདྲི་ཞུ་སྐབས། ཁོང་རྣམ་པ་གི་སེམས་ཀྱི་ཚོར་བ་འདི་འདྲ་ཟིག་འགྲེལ་བརྗོད་གནང་གི་འདུག། ད་སོག་པོ་མི་མང་ལ་ཨ་ནི་སྐབས་སུ་བབ་པ་དེ་གསུང་ཆོས་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་ངོས་ནས་ཨ་ནི་ལྷག་བསམ་རྣམ་དག་སྒོ་ནས་གསུང་ཆོས་གནང་གི་ཡོད་གསུངས་སོང་ར། འབྲེལ་བ་ཤུགས་ཆེན་པོ་ཡོད་པའི་ད་ར་ད། ཡང་དངོས་གྲུབ་ཚོགས་གཉིས་དང་རྒྱལ་བ་རིན་པོ་ཆེ་དང་ང་ཚོ་སོག་པོ་ནས་བར་རོ། ཨ་ནི་མ་འོངས་པ་ལ་ཡང་དེ་ཆོས་ལ་ཡ་དེ་ད་སྐབས་སུ་བབ་པ་རྒྱ་གར་ལུང་པ་དེ་ཤུགས་ཆེན་པོ་དར་དེ་ར། ད་མ་འོངས་པ་ལ་སོག་པོ་ལུང་པ་ལ་ཤུགས་ཆེན་པོ་དར་ཡ་གི་ནི་རེ་བ་ཡོད། ང་རང་ཚོ་ངོས་ནས་ཤུགས་རྒྱབ་ཀྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ད་ག་རང་ཐུགས་སྨོན་གནང་རོགས་གསུངས་སོང་། Орж ирээ шууд уйлмаар санагдсан. Тэгэл ингээл зүрх ནང་པའི་ཆོས་ནི་སེམས་ཁམས་རིག་པ་དང་འབྲེལ་ནས་དུས་རབས་21་པ་གི་ནང་འགྲོ་དགོས་པ་གོང་ས་མཆོག་གིས་བཀའ་གནང་བ་གཞིར་བཟུང་། ང་རང་གི་ཕྲུ་གུ་དང་ངོ་ཤེས་པ་ཚོར་ཕྱིར་སོང་ནས་ནང་པའི་ཆོས་ནི་སེམས་ཁམས་རིག་པ་དང་འབྲེལ་ནས་ ཉམས་ལེན་བྱེད་དགོས་པ་གི་བསླབ་བྱ་བྱེད་ངེས་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ད་ཐེངས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ལྷ་བརྒྱ་མ་གི་གསུང་ཆོས་འདི་ལ་འཛམ་གླིང་ཡུལ་གྲུ་ཁག་72ལྷག་ནས་མི་མང་7000ལྷག་ཆེད་དུ་བཅར་ཡོད་པ་དང་། ཁོང་རྣམ་པ་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དགའ་ལྡན་ལྷ་བརྒྱ་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཅས་གནང་གྲུབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།